མ་བཏང་ན་ནི་བྱིན་རླབས་ཆེ་བ་དང་། ད་ནི་རྗེ་བཙུན་སྒྲོལ་དཀར་དེ་ལོངས་སྐུ་གི་རྣམ་པ། རྗེ་བཙུན་སྒྲོལ་མ་ཞིང་ལ་ཕེབས་རེད་སྐུ་མྱ་ངན་ལས་འདས་ཟེར་གོ་ཡ་གང་ཡོད་མ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་རྗེ་བཙུན་སྒྲོལ་མའི་རྣམ་པ་སྒོམ་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡས། འོ་ད་དེ་འདྲས་ཀྱི་རྟེན་འབྲེལ་ཡོད་མཁྱེན་སོང་། ནམ་རྒྱུན་ནས་སོ་སོ་གི་སྔགས་ག་རེ་བསགས་ཀྱི་ཡིན་ན་ཡང་། འགྲོ་བ་རིགས་དྲུག་སེམས་ཅན་ལ་ཕན་པའི་ཆེད་དུ། རང་གི་བླ་མའི་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་ཆེད་དུ་སྔགས་བསགས་ན་ཨ་ནི་བསོད་ནམས་ཆེ་ཡོད་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྔགས་བསགས་ན་སོ་སོ་ལ་བསོད་ནམས་བསགས་ཡས་དེ་མང་ང་ཡོད་རེད། གོ་སོང་། བསོད་ནམས་ཆེ་ཡོད་རེད། ད་དེ་འདྲའི་བསམ་བཏང་ཡས་རེད། རྗེ་བཙུན་སྒྲོལ་མ་དེ་ནི་དཔེ་རྩ་ཆེན་པོ་ཡིན་བསམ་པ། ད་རྗེ་བཙུན་སྒྲོལ་མ་ཟེར་ང་ཚོ་ཚང་མས་རྩ་ཆེན་པོ་བརྩི་གི་རེད་བ། འོ་ད་རྗེ་བཙུན་སྒྲོལ་མ་ཟེར་ད་ཞེ་པོ་ཅིག་རེད་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཕྲིན་ལས་དེ་ཨ་ནི་ང་ཚོ་གི་ཆེད་དུ་ཨ་ནི་དཔེ། རྗེ་བཙུན་སྒྲོལ་མ་ལྷ་ཡི་བུ་མོ་རྣམ་པ་མཛེས་པོ་ཅིག་རྣམ་པ་བསྟན་བྱས་ནས། འདི་འདྲ་བྱས་ནས། ཨ་ནི་རྗེ་བཙུན་སྒྲོལ་མ་ཟེར་དེ་སྔན་མ་ཨ་ནི་དཔེ་རྒྱལ་པོ་ཅིག་ད་ལོ་རྒྱུས་མང་པོ་ཡོད་རེད་བ། རྒྱལ་པོ་ཟླ་བ་བཟང་པོ་ཟེར་མཁན་ཅིག་ཨ་ནི་བུ་མོ་ཡེ་ཤེས་སྒྲོན་མ་ཟེར་མཁན་ཅིག་བྱུང་རེད། ཨ་ནི་བུ་མོ་ཡེ་ཤེས་སྒྲོན་མ་ཟེར་དེ་ཆོས་ལ་བཙུན་པོ་ད་མདོར་བསྡུས་ཞུས་ན་ད། དཔེ་ཞེ་པོ་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་དཔེ། དཀོན་མཆོག་ལ་མཆོད་པ་ཕུལ་ཡས་དགེ་འདུན་ལ་བསྙེན་བཀུར་ཞུ་ཡས་ད་དཔེ་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་དཔེ་དགེ་འདུན་རིགས་ཀྱིས་ད་ནི་ཁྱེད་རང་ཨ་ནི་དཔེ་ང་ཚོས་ཁྱེད་རང་གི་བསོད་ནམས་བསགས་བྱས་པའི་མཐུ་ལ་བརྟེན་ནས་ང་ཚོས་སྨོན་ལམ་རྒྱག་གི་ཡིན་ན་ཨ་ནི་ཁྱེད་རང་གི་ཨ་ནི་དཔེ་བུད་མེད་ཀྱི་སྟེང་དུ་སྐྱེ་བའི་རྟེན་ལ་ཆགས་ཀྱི་རེད། ཨ་ནི་སྐྱེ་བའི་རྟེན་ལ་སངས་རྒྱས་བྱུང་གི་རེད་ཟེར་ནས་དཔེ་ཞུ་དུས་ཙམ་པ་ཨ་ནི། བུད་མེད་ཨ་ནི་ཡེ་ཤེས་སྒྲོན་མ་དེ་ཨ་ནི་དཔེ་སྐྱེ་བའི་རྟེན་ལ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བསྟན་པ་ལ་བྱ་བ་བྱ་བ་མང་པོ་ཡོད་རེད། ཨ་ནི་བུད་མེད་ཀྱི་རྟེན་ལ་བརྟེན་ནས་ཉུང་ཉུང་རེད་ཤག་ང་སྐྱེ་བའི་རྟེན་དེ་ནི་གོ་བ་མི་འདུག་བུད་མེད་ཀྱི་རྟེན་རང་ལ་ཡང་ཨ་ནི་སངས་རྒྱས་བྱས་ནས་ཨ་ནི་འགྲོ་བ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་གསུངས་བྱས་ནས་ད་ག་རང་ལ་བྱེད་ཀྱི་ཡིན་ཟེར་དུས་ད་རྗེ་བཙུན་སྒྲོལ་མ་དེ་ལྷ་ཕོ་དང་མོ་གཉིས་ཀྱི་ནང་མོ་ཡི་རྣམ་པ་བསྟན་བྱས་ནས་དེ་བྱས། ཨ་ནི་སྤྱིར་བཏང་ཁོ་རང་ཨ་ནི་ང་རང་ཚོ་གི་རྒྱུད་པའི་རླུང་ཁམས་དེ། ཉོན་མོངས་དག་ནས་རླུང་ཁམས་དེ་ལྷ་ཡི་ངོ་བོ་ལ་ཆགས་པ་ཡིན་ཙང་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱག་མཁན་ཡིན་ན་ཨ་ནི་དེ་བྱིན་རླབས་མྱུར་པོ། རླུང་ཟེར་མགྱོགས་པོ་ཞེ་པོ་ཡོད་ལ་དེ་མྱུར་བ་ཡོད་མཁྱེན་སོང་ང་། སྐྱབས་ཡས་ལ་མྱུར་བ། ཨ་ནི་རྗེ་བཙུན་སྒྲོལ་མ་དེ་དཔེ་གཞན་དང་མ་འདྲ་བ། འོ་དེ་ནས་བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། མངོན་བྱང་ཞལ་གཅིག་ཕྱག་གཉིས་ཡིད་བཞིན། ཨ་ནི་དེ་གི་འོ་དེ་ནས་ང་ཚོ་སྨོན་ལམ་རྒྱག་གི་ཡོད་བ། འོ་ད་ཚེ་རབས་མང་པོ་ནས་རྗེ་བཙུན་སྒྲོལ་མ་བསྒྲུབས་བསྡད་པ། དམིགས་བསལ་གྱི་ང་རང་ཚོ་བོད་པ་ཚོ་རྗེ་བཙུན་སྒྲོལ་མ་ནི་ཡང་ཁྱད་པར་ཅིག་ཡོད་ཨ་གོ་སོང་ཨ། འཕགས་པ་སྤྱན་རས་གཟིགས་ཨ་ནི་འགྲོ་བ་སེམས་ཅན་གྱི་དོན་ལ་ཡང་ཐུགས་བསྐྱེད་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་བཀོད་བར་དུ་ང་སངས་རྒྱས་ཀྱི་མེད་གསུངས། དམིགས་བསལ་གྱི་བོད་ཀྱི་འགྲོ་བ་དེ་ཡིན་ན་སངས་རྒྱས་ཀྱི་ས་ལ་འགོད་ཡ་ལ་ཐུགས་བསྐྱེད་དུས། ཨ་ནི་དཔེ་སེམས་ཅན་མང་པོ་སངས་རྒྱས་ཀྱི་ས་ལ་འདྲེན་པ་རེད། ཨ་ནི་འདུག་སེ་ཅིག་དཔྱད་པ་བྱས་ནས་ད་ངས་སེམས་ཅན་མང་པོ་སངས་རྒྱས་ཀྱི་ས་ལ་འགོད་ཚར་ཡིན། ད་སེམས་ཅན་ག་རེ་ཉུང་རུ་ཕྱིན་མེད་འགྲོ་དགོངས་དུས་སེམས་ཅན་འདི་ལས་མང་རུ་ཕྱིན་བསྡད་ཡོད་རེད། ཡང་ན་དམྱལ་བ་དང་ཡི་དྭགས་དུད་འགྲོ། ཨ་ནི་ད་དཔེ་ངས་ཀྱི་ད་ང་ཚོ་དཀའ་ལས་བརྒྱབ་ད་ཞེ་ས་མ་ཞུས་ན་དཀའ་ལས་བརྒྱབ་འདི་མང་པོ་ཞིག་དྲངས་ཏེ་ད་དུང་དཔེ་ཉུང་དུ་རེད་བ་མང་དུ་ཕྱིན་ཤག་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་ཏེ་ཡོང་ས་མ་རེད་ཟེར་ནས་དམ་བཅའ་ཤོར། དམ་བཅའ་ཤོར་དུས་སྐུ་ལུས་དེ་སྟོང་ར་ཅིག་ལ་ཕར་གས་པ། གས་དུས་ཨ་ནི་སངས་རྒྱས་འོད་དཔག་མེད་ཕེབས། ད་དང་པོ་ངས་ལ་ད་ལྟ་འདི་རེད། ད་དཔེ་སེམས་ཅན་ཐམས་ཅད་ཀྱི་དོན་ཟེར་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ཟེར། ངས་ད་ག་སེ་དྲངས་ཡིན། ད་དུང་དཔེ་མང་དུ་འགྲོ་ཉུང་དུ་འགྲོ་བས་མང་དུ་ཕྱིན་ཤག་གསུངས་ནས་ནི་སྤྱན་ཆབ་ཟེར། སྤྱན་ལ་མིག་ཆུ་རྡོག་རྡོག་གཉིས་ཐོན་པ་རེད། མིག་ཆུ་རྡོག་རྡོག་གཉིས་པོ་དེ་ནི་རྗེ་བཙུན་སྒྲོལ་མ་ཆགས་ནས། ཨ་ནི་རྗེ་བཙུན་སྒྲོལ་མ་གཉིས་ཆགས་ནས་ཨ་ནི་ཁྱེད་རང་ཨ་ནི་དེ་འདྲས་མ་བྱེད་རོགས་བྱེད་ཟེར། སེམས་མ་སྐྱོ་ཟེར། ཁྱེད་རང་གི་རོགས་པ་ངས་ཅིག་ང་གཉིས་བྱེད་ཀྱི་ཡིན་ཟེར་ནས་རྗེ་བཙུན་སྒྲོལ་མ། ད་སེམས་ཅན་གྱི་དོན་དག་ཡོང་ས་མ་རེད་ཟེར་བས། ད་གིན་དང་པོ་དམ་བཅའ་བཞག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ནས་ནི་ང་རང་གཞི་ནས་སངས་རྒྱས་ཀྱི་ཡིན་ཟེར་ནས་དམ་བཅའ་དེ་བཞག་རེད། ད་དེ་འདྲ་ཅིག་ལ་ཡོང་ས་མ་རེད་ཟེར་དམ་བཅའ་ཤོར་དུས་ཨ་ནི་སྐུ་ལུས་ཕར་གས་ནས་སྟོང་ར་ཅིག་ལ། གས་པ་དང་སངས་རྒྱས་འོད་དཔག་མེད་ཕེབས་ནས་བྱིན་གྱིས་བརླབས། སངས་རྒྱས་འོད་དཔག་མེད་བྱིན་གྱིས་བརླབས་བྱས་ནས་ཨ་ནི་སྐུ་ལུས་སྟོང་ར་ཅིག་ལ་གས་ཀྱོག་དེ་ཨ་ནི་ཕྱག་སྟོང་དང་སྤྱན་སྟོང་བྱིན་གྱིས་བརླབས་བྱས་ནས་ད་ཕྱག་སྟོང་སྤྱན་སྟོང་ཟེར་བྱུང་རེད། ཕྱག་སྟོང་སྤྱན་སྟོང་དབུ་སྒང་ལ་སངས་རྒྱས་སྐུ་ཞིག་འདུག་དེ་རྒྱལ་བ་འོད་དཔག་མེད་རེད། མཁྱེན་སོང་ཨ། ཨ་ནི་དམིགས་བསལ་གྱི་ང་ཚོ་བོད་པ་ཚོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་རྩྭ་མཆོག་གྲོང་ལ་ཡང་ཐ་མ་མཛད་པ་ཨ་ནི་སྐུ་མྱ་ངན་ལས་འདས་ནས་འདུག་སེ་འདུག་ང་ཚོ་མཇལ་ཚར་ཡིན་པ། འོ་ད་དེ་ཅི་དེ་སྐུ་ཞེ་ས་མ་ཞུས་ནས་སྐུ་དཔེ་སྔས་མགོ་སྒང་ལ་བཞག་ཚར་རེད། བཞག་དུས་ཨ་ནི་སྤྱན་རས་གཟིགས་ནམ་མཁའ་ནས་ཕེབས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སྐུ་མྱ་ངན་འདས་ཀྱི་འདུག་དཔེ་སྲིད་ཀྱི་མ་རེད། ཁྱེད་རང་རྒྱ་གར་ལ་ཕེབས་ནས་སེམས་ཅན་གྱི་འགྲོ་དོན་གྱི་ཆོས་འཁོར་ཞེ་པོ་ཅིག་བསྐོར་བ་རེད། ཡིན་ན་ང་ཚོ་བོད་པས་བོད་ལ་ཕེབས་མ་སོང་། བོད་པའི་གི་འགྲོ་བ་ལ་ཡང་ནི་བསྐྱངས་མ་སོང་། ཆོས་གསུངས་མ་སོང་། ཨ་ནི་ང་ལ་མྱ་ངན་མ་འདོར་རོགས་ཞུ། བོད་ལ་ཕེབས་རོགས་གནང་ཞུས་རེད་སྤྱན་རས་གཟིགས་ཀྱིས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ལྟ་བོད་ཀྱི་འགྲོ་བ་འདི་གྱད་དེ་ཨ་ནི་དཔེ་སྡིག་པ་འབའ་ཞིག་མ་གཏོགས་ཆོས་བྱེད་ཀྱི་མི་འདུག་བསམ་ཡས་དེ་དཔེ་ཉོན་མོངས་དུག་གསུམ་རང་རེད་ཤག་ཤི་བ་དེ་གྱད་དེ་ངན་སོང་ལ་མར་མཚོ་ལ་ཁ་བ་བབས་པ་ནང་བཞིན་མར་འགྲོ་གི་འདུག་ཨ་ནི་མ་འོངས་པ་ལ་ཡང་ནི་སྤྱན་རས་གཟིགས་ཁྱེད་རང་ངའི་ཚབ་བྱས་ནས་བསྐྱངས་ཤོག་ཨ་ཟེར་ནས། བཀའ་སྤྱན་རས་གཟིགས་ཐུགས་ཞེ་ས་མ་ཞུ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་ཆེམས་བཞག་ནས་ང་ཚོ་ཕ་མ་གྲོངས་ཁ་ལ་སྤུ་གུ་ལ་ཁ་ཆེམས་བཞག་གི་ཡོད་བ། དེ་ནང་བཞིན་ཁ་ཆེམས་བཞག་དུས། ཨ་ནི་སྤྱན་རས་གཟིགས་ཐུགས་བསྐྱེད་རེད། ཨ་ནི་བོད་ཀྱི་འགྲོ་བ་སྤེལ་གྱི་ཆེད་དུ། དང་པོ་དེ་ལྷའི་ས་ཁུལ་ཚང་མ་མཚོ་རེད་ཟེར་གྱི་འདུག་ཨ། དང་པོ་དེ་མཚོ་དེ་ཕར་སྒྲིག་ཡས་ཀྱི་རྣམ་པ། མཚོ་སྒྲིག་གི་རྣམ་པ་དེ། མཚོ་ཕར། མཚོ་མེད་པ་བྱས་ནས་ས་ཡག་པོ་ཆགས་ཡས། དེ་ནས་ཨ་ནི་མི་ཡི་འགྲོ་བ་བཟང་པོ་ཞིག་སྤེལ་ཡས་ཆེད་དུ། ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཨ་ནི་སྤྲེལ་རྒན་སྤྲེའུ་གི་རྣམ་པ་དེ། རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཨ་ནི། སྤྲ་ཟེར། སྤྲ་ཟེར་ན་དེ། གཞུ་གུ་རིང་པོ་དེ། སྤྲེལ་རྒན་ཟེར་ན་ཆུང་ཆུང་དེ་རེད་བ། གཞུ་གུ་རིང་པོ་ཆེན།